རྣམ་པ་ལྷན་རྒྱས་ཚང་མ་ལོ་ལོ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ནས་ཞུ་ཡས་ཡིན། ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་ད་རིང་2023ཟླ་བ་9པའི་ཚེས་26རེས་གཟའ་མིག་དམར་གྱི་ཉིན་འདིར་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ད་ལྟའི་གྲོས་ཚོགས་ཚོགས་མ་ཐུབ་པ་དེ་བདེ་སྲུང་ལས་ཁུངས་ལ་འགན་འཁྲི་གང་ཡང་མེད་པའི་སྐོར་གསར་འགོད་པར་གསུངས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། མི་མང་གི་སེམས་ཁྲལ་བྱེད་པ་ནང་བཞིན་ང་ཚོ་ལ་དེ་དང་དེ་ནང་བཞིན་སེམས་ཁྲལ་ཡོད། ཨ་ནི་གལ་ཆེ་ཤོས་དེ་ད་ད་ལྟ་བདེ་སྲུང་ལས་ཁུངས་ཀྱིས་གསལ་བཤད་བྱེད་ཀྱི་ཡིན་ལབ་ནས་ཁས་ལེན་ཞུས་ནས་བསྡད་ཡོད་རེད། དེ་གསལ་བཤད་གང་མགྱོགས་མགྱོགས་ཕེབས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་བདེ་སྲུང་ལས་ཁུངས་ནས་ལན་རེད་དང་མ་རེད་ལབ་ལན་ཅིག་མ་ལེན་ན་ཚོགས་གཙོ་ཚོགས་གཞོན་གྱིས་ཚོགས་བརྡ་བཏང་ཐུབ་ཡ་ཡོད་མ་རེད། ད་ཁོ་ཚོ་སྤྱི་འཐུས་ཁག་མང་པོ་ཅིག་གིས་ཚོགས་གཙོ་ཚོགས་གཞོན་ལ་ཕར་ཞུས་བཞག་ཡོད་རེད། ད་ང་ཚོ་གནད་དོན་དེ་ཡིན་ན་ཡིན་པ་དང་མིན་ན་མེད་པ་ཅིག་གནད་དོན་དེ་གཙང་མ་མ་བཟོས་ན་ང་ཚོ་གྲོས་ཚོགས་ཚོགས་ཀྱི་མིན་ད་ཟེར་ཡོད། བདེ་སྲུང་ལས་ཁུངས་ལ་ཡིན་པ་ཡིན་ནའི་ད་ལྟ་གནད་དོན་དེ་ཞིབ་འཇུག་བྱེད་ལ་དུས་ཚོད་ཕལ་ཆེར་ག་ལ་ཙམ་ཅིག་ད་དགོས་ཀྱི་ཡོད་པའི་གནས་སྟངས་ཆགས་འགྲོ་གི་རེད་བ། དེ་འདྲའི་གི་ཐོག་ནས་ད་རྣམ་པ་ཚོའི་དགོས་འདུན་དེ་ཏག་ཏག་ག་ཚོད་ཙམ་བསྡད་ཀྱི་ཡོད་རེད། དཔེར་ན་གྲོས་ཚོགས་ནང་ལོགས་ལ་བཀའ་མོལ་གསུངས་བཞག་པ་དེ་གི་ནག་པོ་ཡིན་པ་ནི་ཁྱབ་ཀྱི་མ་རེད་བ། རེད། ད་དྲང་པོ་བཤད་པ་ཡིན་ན་ཁ་སང་ང་ཚོ་ལས་རིམ་གནང་ཤག་ཅིག་ཐོག་ནས་གནད་དོན་དེ་འདྲ་ཅིག་ཆགས་པ་རེད། ཨ་ནི་བདེ་སྲུང་ལས་ཁུངས་ཀྱིས་གལ་སྲིད་དེ་གནད་དོན་དེ་ཉི་མ་གཅིག་ཉི་མ་གཉིས་ཉི་མ་གསུམ་ད་བདུན་ཕྲག་གཅིག་ནང་ལ་གཙང་མ་ཆགས་ཀྱི་མི་འདུག་ན་ཁོ་དུས་ཚོད་འགོར་ས་རེད། དུས་ཚོད་ངེས་ཅན་དེ་འདྲ་ཅིག་ལ་ང་ཚོ་གི་གྲོས་ཚོགས་ལ་ཕར་ཅིག་གསལ་བཤད་བྱས་ཆོག་ལབ་ནས་བདེ་སྲུང་བཀའ་བློན་གཙོས་པའི་གི་ལས་བྱེད་ཀྱི་ཚོགས་གཙོ་སྦྲེལ་པོ་ལ་གོ་བསྡུར་བྱེད་དགོས་རེད་བསམ་གྱི་འདུག་དེ་གོ་བསྡུར་བྱས་པ་ཡིན་ན་ཁོ་ལམ་ཁ་ཡང་ལམ་ཁ་གསུམ་པ་ཅིག་ཐོན་འོང་གི་རེད། ང་ད་ད་ལྟ་གནས་སྐབས་ཞུ་ཡ་གལ་མེད། གང་ཡིན་ཟེར་ན་ཁ་སང་སྐུ་སྲིད་སྐྱོང་གསུངས་ཚར་སོང་། ད་ད་རེད། ཁོང་གིས་ད་ལྟ་ཁ་སང་ང་ཚོ་སྤྱི་འཐུས་ཁ་ཤས་བཅར་འདྲི་བྱས་པའི་སྐབས་ལ་ཡ། བདེ་སྲུང་ལས་ཁུངས་ཀྱི་གནད་དོན་ཐག་གཅོད་མ་བྱས་བར་དུ་གྲོས་ཚོགས་ཚོགས་ཡ་མེད་ཟེར་གྱི་འདུག་ཁོང་དེ་ད་གཙོ་བོ་དེ་བདེ་སྲུང་ལས་ཁུངས་འགན་ཡོད་ན་ག་རེ་ཡིན་ན། དེ་ཐོག་ལ་གསུངས་ཡོད་དོ། གྲོས་ཚོགས་ཚོགས་དང་མ་ཚོགས་སྤྱི་འཐུས་རྣམ་པ་གི་ཐུགས་འགན་རེད་མ་གཏོགས་འདི་བདེ་སྲུང་ལས་ཁུངས་འགན་མ་རེད་བསམ་གྱི་འདུག་བདེ་སྲུང་ལས་ཁུངས་ཀྱིས་འདིའི་ཉིན་མོ་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་ནས་ཀྱི་གྲོས་ཚོགས་ལ་ཉི་མ་གཅིག་སྔོན་དེ་ལ་བཀའ་མོལ་གནང་རྒྱུ་དེ་རྣམ་པ་ཚོ་ཚང་མས་ཀྱི་གསན་ཡོད་རེད། དེའི་སྒང་ནས་བདེ་སྲུང་ལས་ཁུངས་འདི་ནང་ལོགས་ལ་གྲུ་ཡ་དེ་ད་སྟབས་མ་བདེ་ཟེར་ནས་མི་འདུག་སྟབས་མ་ལེགས་པ་ཟེར་ནས་མི་འདུག་གང་ལྟར་བཀུར་འོས་སྤྱི་འཐུས་རྣམ་པ་ཚོ་བཀའ་བསྡུར་ནང་ལ་བདེ་སྲུང་ལས་ཁུངས་གྲུ་སླེབས་པ་རེད་མ་གཏོགས་དེ་བདེ་སྲུང་ལས་ཁུངས་ཀྱིས་བླངས་བཞག་པའི་གནས་ཚུལ་ཅིག་ཡང་མ་རེད། འདིའི་ཐོག་ལ་གང་ཅི་གྲོས་ཚོགས་ཚོགས་དང་མ་ཚོགས་དེ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་རང་ལ་རག་ལས་ཀྱི་རེད་མ་གཏོགས་དེ་བདེ་སྲུང་ལས་ཁུངས་ཀྱི་དེ་ནས་རེད། འཛིན་སྐྱོང་དེའི་ཐོག་ནས་འགན་འཁྱེར་ཐུབ་ཡ་དེ་ཡོད་མ་རེད། ང་ཚོའི་ཐོག་ནས་དཔལ་ལྡན་སྲིད་སྐྱོང་གིས་གྲོས་ཚོགས་ནང་ལ་བཀའ་གནང་བ་ནང་བཞིན་རེད། དེ་ཚོའི་ཐོག་ལ་ཨ་ནི་ང་རང་ཚོ་དུས་རྒྱུན་དུ་ནས་འབྲེལ་བ་ཡོད་ས། གནས་ཚུལ་ཡོང་ཁུངས་དེ་ག་དེ་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་པ་དང་ང་ཚོའི་ཐོག་ནས་འབད་བརྩོན་ཞུ་གི་ཡིན་ཟེར་ནས་གྲོས་ཚོགས་ལ་དེའི་ཉི་མ་གཅིག་སྔོན་དེ་ལ་ཕལ་ཆེར་ཏ་རིག་22མེད་འགྲོ། རྩ་21ཡིན། དེ་འདྲ་ཅིག་ཞུས་པ་རེད། འདི་ད་ག་རང་བྱས་ནས་ང་ཚོ་འགྲོ་བསྡད་ཀྱི་ཡོད། ཨ་ནི་ཚོགས་གཙོ་རྣམ་པ་གཉིས་ཀས་དེ་འདྲའི་ལམ་སྟོན་ཕེབས་སོང་། ང་རང་བསམ་ན་ནི་གཅིག་སྤྱི་འཐུས་རྣམ་པ་ཚོ་གི་ནས་རེད། གྲོས་ཚོགས་ཚོགས་གནང་ཐུབ་ཡག་སྒང་ལ་དགོངས་པ་བཞེས་གནང་ཐུབ་ན་ཡག་པོ་རེད་བསམ་དྲན་གྱི་འདུག་ང་ཚོས་དེ་ནི་གཞན་ལ་བསྟུན་བྱས་ནས་དགོས་ཡག་གི་གནད་དོན་ཞིག་ཆགས་ཀྱི་ཡོད་དང་ལ། ཨ་ནི་ང་ཚོས་དེ་ནང་ལ་ཉི་མ་གཅིག་འགོར་གྱི་རེད་པས། ཉི་མ་གཉིས་འགོར་གྱི་རེད་པས། ཉི་མ་གསུམ་འགོར་གྱི་རེད་པས་བསམ་ནས་100%དུས་ཚོད་དེ་འདྲ་ཅིག་གི་ནང་ལ་ཚར་ས་རེད་བསམ་ནས་ཞུ་ཐུབ་ཡག་དེ་དཔེ་ཁག་པོ་རེད་ཤག་སྙིང་དོན་འདྲ་བོ་དེ་ག་རེ་རེད་ལབ་ན། གང་ཅི་ད་གྲོས་ཚོགས་ཀྱི་བརྒྱུད་རིམ་འགྲོ་ཡག་དེ་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་རང་གིས་ཐུགས་འགན་བཞེས་དགོས་ཡག་ཨ་ནི་ལྷག་པར་དུ་ཁ་སང་སྲིད་སྐྱོང་བཀའ་གནང་བ་ནང་བཞིན་རེད། ད་ལྟ་ཚོགས་ཐུབ་དང་མ་ཐུབ་ཀྱི་གནས་སྟངས་འདི་ང་ཚོ་སྒང་ལ་རྩ་བ་ཉིད་ནས་བབས་མེད། གང་ཟེར་ཚོགས་གནང་ཐུབ་ཡག་གི་གནས་སྟངས་མེད་པ་ཅིག་ཆགས་ཡོད་མ་རེད་བསམ་དྲན་གྱི་འདུག་ད་ལྟ་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ད་རྒྱ་མི་དང་རྒྱ་མི་གི་གསང་ཉུལ་དང་འབྲེལ་བ་ཡོད་མེད་ཀྱི་གནད་དོན་དེ་ཐག་གཅོད་མ་བྱས་བར་དུ་ད་སྤྱི་འཐུས་ད་གྲོས་ཚོགས་ནང་མ་གླེང་དུ་སླེབས་མེད་དུ་ཟེར་གི་འདུག་ཁོང་དེ་གསལ་བཤད་བྱས་ལ་ཡ་བདེ་སྲུང་ལས་ཁུངས་ དེ་ད་ཁོང་རྣམ་པ་ལ་བཀའ་འདྲི་ཞུ་དགོས་རེད་བ། མ་གཏོགས་ང་ཚོའི་ཐོག་ནས་བདེ་སྲུང་ལས་ཁུངས་ཐོག་ནས་གྲོས་ཚོགས་ཀྱི་ནང་ལོགས་ལ་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་བཀུར་འོས་སྤྱི་འཐུས་སོ་པ་རེད་ལབ་རྒྱུ་མ་བྱུང་། བཀུར་འོས་སྤྱི་འཐུས་ཁོ་རང་རང་གི་ཐོག་ནས་ད་འཆར་གཞི་ངན་པ་ཅིག་བཏོན་གྱི་ཡོད་ས་རེད། ཨ་ནི་ཅིག་ ཟེར་བྱས་ནས་མར་དྲིས་བྱས་ནས་གསུངས་པ་རེད། ཨ་ནི་ང་ཚོའི་ཐོག་ནས་འཆར་གཞི་ངན་པ་གང་ཡང་མེད། ཨ་ནི་མཇལ་འཕྲད་གནང་འདུག་ཟེར་ནས་གནས་ཚུལ་ཅིག་ང་ཚོ་ལ་ཐོན་པ་རེད། གནས་ཚུལ་དེ་རེད་དང་མ་རེད་ཟེར་ནས་དུས་རྒྱུན་ནས་འགྲོ་སྟངས་ཅིག་རེད། དེ་དོ་བདག་ལ་བཀའ་འདྲི་ཞུ་བ་རེད། ཞུ་ཡག་གི་བང་ནང་ལ་བཞག་པ་རེད། འདི་ད་ག་ག་རང་བཞག་ཡོད་ན་ཨ་ནི་ཅིག་ཐུབ་པ་ཙམ་གྱིས་གསོ་བ་རེད་ཟེར་ང་ཚོ་ལབ་གི་ཡོད་མ་རེད། ཡིན་ན་ཡང་ད་འདི་བཟོ་ཡ་འདི་གྲོས་ཚོགས་རང་གི་བགྲོ་གླེང་གི་ནང་ནས་ད་ཨ་ནི་ཡང་ཅིག་ཆེད་དུ་མངགས་ནས་འདི་ཆེན་པོ་འདྲ་ཅིག་ཞུ་ཅིག་ཆགས་འགྲོ་གི་འདུག་མ་གཏོགས་ང་ཚོའི་ཐོག་ནས་ཐོག་མ་ནས་བསམ་ཚུལ་འདི་འདྲ་གང་ཡང་མེད། བྱས་བྱས་ནས་ཨ་ནི་བཀའ་འདྲི་ཞུས་པ་ཡིན་ན་ཨ་ནི་ཐུབ་མེད་གསུངས་ན་ཨ་ནི་ཐུབ་མེད་གསུང་གི་འདུག་ལབ་ནས་འབྲེལ་ཡོད་སུ་ལ་ཞུ་དགོས་ཀྱི་འདུག་ནས་འདི་གསུང་གི་འདུག་ལབ་ནས་ལབ་ཡ་ང་ཚོ་ལས་འགན་རེད་མ་གཏོགས་དེ་ལས་འཕར་མ་ཅིག་ང་ཚོ་མཐོང་མ་བྱུང་། ཡིན་ན་ཡང་ད་འདི་འདྲའི་གི་གནས་སྟངས་ཤིག་ཆགས་འགྲོ་གི་འདུག་འདི་གིས་ད་ང་ཚོ་ལ་བརྡབ་གསིག་དང་ག་ཚད་ཀྱི་ཕན་གྱི་ཡོད་དམ་མེད་ང་ཚོ་ད་རིམ་པ་བྱས་ནས་ཚང་མས་ཀྱི་འགན་འཁྱེར་བའི་ཐོག་ནས་ང་ཚོ་ཕེབས་དགོས་ཡ་འདི་གལ་ཆེན་པོ་མེད་འགྲོ་བསམ་གྱི་འདུག་ལགས་སོ། ང་ཚོ་གོ་ཡ་ལ་དེ་རིང་ཡང་ད་རང་སྔ་དྲོ་བཀའ་ཤག་ལྷན་རྒྱས་གྲོས་མོལ་ལྷན་ཚོགས་འདུ་ཚོགས་ཟེར་དེ་ཐོག་ལ་གྲོས་བསྡུར་ག་རེ་བྱས་ཡིན། ད་འདིའི་རིགས་འདི་ད་ལྟ་ངས་དེ་ཞུས་པ་ཡིན་ན་ཏག་ཏག་དེ་ཡིན་མ་རེད། གང་ཅི་ང་ཚོའི་ཐོག་ནས་འགན་འདི་ཚོགས་དང་མ་ཚོགས་འདི་ང་ཚོ་ལ་མེད། ཡིན་ན་ཡང་སྤྱི་འཐུས་བཀུར་འོས་སྤྱི་འཐུས་རྣམ་པ་ཁག་ཅིག་གིས་འདི་ལྟར་གསུང་གི་ཡོད་རང་ལ་ང་ཚོའི་ཐོག་ནས་ག་ཚོད་མགྱོགས་མགྱོགས་ཚོགས་ཐུབ་ཡག་གི་ཨ་ནི་འབད་བརྩོན་ཐབས་ཤེས་དེ་བྱེད་བསྡད་ཀྱི་ཡོད་ཟེར་ནས་ངས་འདི་མ་གཏོགས་ཐེ་བ་གང་ཞུ་ཡ་མི་འདུག་ཉི་མ་འདི་འདྲ་གཅིག་ནང་ལོགས་ལན་རག་ཐུབ་ཀྱི་རེད་ཟེར་ནས་ང་ཚོ་ད་ལྟ་ཞུ་ཚོད་ཐིག་གི་མི་འདུག་ག་རེ་ཟེར་ན་དེ་གཞན་དབང་སྟབས་བསྟུན་རེད། དེ་ཡིན་པས་སོང་ཙང་གཙང་མ་ང་ཚོ་ཏན་ཏན་བཟོ་ཡ་ལ་འབད་བརྩོན་བྱེད་དགོས་ཀྱི་རེད། བདེ་སྲུང་ལས་ཁུངས་ཀྱི་རྒྱུན་ལྡན་གྱི་རྩད་ཞིབ་བྱེད་དགོས་ཡ་དེ་རྩད་ཞིབ་བྱེད་དགོས་ཡ་དེ་བྱེད་ཀྱི་རེད། དེ་མུ་མཐུད་ནས་བྱེད་འགྲོ་གི་རེད་མ་གཏོགས་ཅིག་གལ་སྲིད་བདེ་སྲུང་ལས་ཁུངས་ཀྱིས་དེ་མཚམས་བཞག་པ་ཡིན་ན་ང་ཚོའི་སྐད་ཆ་དེ་སྤྱི་ཚོགས་ནང་ལོགས་ལྷག་བསྡད་ཀྱི་རེད་མ་གཏོགས་ཅིག་གི་གཙང་མ་རྩ་བ་ཉིད་ནས་ཆགས་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ང་ཚོའི་ངོས་ནས་འབད་བརྩོན་ཞུ་དགོས་ཡ་དེ་ང་ཚོ་ཞུ་དགོས་ཀྱི་རེད། མཐའ་མའི་སྡོམ་གྱི་ལ་ཡིན་ནའི་འདི་ད་རིང་སེལ་ཐུབ་ཀྱི་རེད། སང་ཉིན་སེལ་ཐུབ་ཀྱི་རེད། གྲོས་ཚོགས་དུས་ཡུན་འདིའི་ནང་སེལ་ཐུབ་ཀྱི་རེད། གཞུག་མ་སེལ་ཐུབ་ཀྱི་རེད། འདི་ང་ཚོ་ད་ལྟ་དུས་ཚོད་ངེས་ཅན་ང་ཚོ་ཞུ་ཐུབ་ཀྱི་མེད། རེད་བ། འདི་དངོས་ཡོད་གནས་ཚུལ་རེད། ཞུ་ཐུབ་ཀྱི་མེད་པ་ཅིག་ལ་ཡིན་གྱི་ད་རིང་ཁས་ལེན་བྱས་ང་ཚོ་སང་ཉིན་ལ་ཡིན་འདི་ཐག་གཅོད་ཀྱི་ཡིན་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། དེ་ཡིན་དུས་ཙམ་པ་གནས་སྟངས་འདི་ད་རིང་འདིའི་གྲོས་ཚོགས་ནང་བྱུང་བཞག་པ་འདི་ང་ཚོ་ཚང་མ་ལོག་ལ་མི་དགོས་ཡ་ཅིག་བྱུང་བ་རེད་ད། གཞན་པ་ཁོ་རང་ཁོ་རང་རྒྱུན་ལྡན་གྱི་རྩད་ཞིབ་བྱེད་དགོས་ཡ་དེ་བྱས་པ་ཡིན་ན་མེད། ཚུར་གསུང་དགོས་ཡ་གསུང་གི་རེད། ང་ཚོ་ཞིབ་འཇུག་བྱེད་དགོས་བྱས་གཙང་མ་ཆགས་དགོས་ཡ་ཆགས་བྱས་ད་ག་རང་འདུག་བྱས་ལྷག་བསྡད་ཀྱི་རེད། ད་ཡིན་ནའི་གནས་ཚུལ་འདི་ཆེན་པོ་རེད་ཟེར་ནས་མང་པོ་ཅིག་གསུང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་འདི་མཐའ་གཅིག་ལ་སྐྱེལ་དགོས་ཀྱི་ཡོད་ན་ང་ཚོ་འཛིན་སྐྱོང་ལ་འགན་གང་ཡོད་པ་ནང་བཞིན་བྱས་ནས་ང་ཚོ་འཁྱེར་དགོས་ཡ་འདི་གལ་ཆེན་པོ། ང་ཚོའི་གི་འདི་ལ་ཡ་མཇུག་སྐྱོང་དགོས་ཡ་ཅིག་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་ཡོད། ད་ལྟ་དེ་གནས་ཚུལ་གཙང་མ་ཆགས་མེད་པ་ཅིག་རེད། ད་ཁོ་ཉི་མ་གཅིག་གཉིས་གསུམ་བཞི་ལྔ་ག་དུས་ནས་འགག་སྲིད་པ་རེད། དེ་ཁོ་འགག་བཅུག་ད་དེ་མི་གཅིག་ལ་སྐྱོན་བརྗོད་བྱས་པ་ཙམ་ཅིག་གིས་ལམ་སང་ནག་པོ་ཆགས་ཡ་གི་སྐད་ཆ་དེ་མ་རེད་བ། ཁྲིམས་ལ་གཏུགས་པ་འདྲ་བོ་ཕྱིན་པ་ཡིན་ནའི་ཁྲིམས་ལ་གཏུགས་པའི་ཉིན་མོ་ད་ག་རང་ནས་ནག་ཉེས་ཆགས་ཀྱི་ཡོད་མ་རེད་བ། ཁྲིམས་ལ་ཁུངས་སྐྱེལ་ཚར་ན་མ་གཏོགས་ཅིག་གིས་ནག་ཉེས་ཆགས་ཀྱི་ཡོད་མ་རེད་བ། དེ་དཀར་པོ་ནག་པོ་བཟོ་ས་གི་ལམ་ཁ་དེ་ཡོད་རེད། ཡིན་ནའི་གནས་ཚུལ་འདི་ཚོ་བདེན་པ་མིན་པ་ཡིན་ན། གང་ཟག་སྒེར་ལ་དོ་ཕོག་འགྲོ་གི་ཡོད་པ་དེ་གསལ་པོ་རེད། གཙང་མ་ཅིག་ཆགས་པ་ཡིན་ནའི་ང་ཚོའི་སྤྱི་ཚོགས་ལ་ཕན་ཡ་རེད། གྲོས་ཚོགས་དེ་ག་རང་ནང་ལ་གསུངས་སོང་། མཚན་འབོད་གྲོས་ཚོགས་ནང་ལན་རྒྱག་མཁན་མེད་པའི་མཚན་འབོད་པ་དེ་འདྲ་མང་པོ་བྱུང་ཡོད་རེད། དེ་ཚོ་ལས་དགོངས་པ་བཞེས་དང་། ཕར་ཕྱོགས་དེ་མི་ཅིག་མ་རེད་པས་ནི། དེ་ཚོ་ལས་མི་ཚེ་ཅིག་ཡོད་རེད་ཡོད་མ་རེད། དེ་ཚོ་ལས་དོ་ཕོག་འགྲོ་གི་འགྲོ་གི་མ་རེད། དེ་ཚོ་ཚང་མ་བསམ་བློ་བཏང་བ་ཡིན་ན། ང་ཚོ་ང་རང་ཚོ་གཅིག་པོ་བསམ་བློ་མ་ཡིན་པ། མི་གཞན་པ་ལས་ཕར། ཨིན་ཇིའི་སྐད་ནང་ལ་བཤད་སྲོལ་ཅིག་འདུག་བ། ལྷམ་དེ་སོ་སོའི་རྐང་པ་དེ་མིའི་ལྷམ་ནང་བཅུག་མིའི་རྐང་པ་དེ་སོ་སོའི་ལྷམ་ནང་བཅུག་ནས་གཞི་ནས་ཧ་གོ་གི་རེད་བ། ད་གནས་སྟངས་དེ། དེ་ཡིན་དུས་ཙམ་པ་ལ་ཕོག་ཡ་ཚང་མ་ཕོག་གི་འདུག་བ། ཆུང་ཆུང་ཅིག་ལབ་པ་ཡིན་ནའི་སོ་སོ་སྒང་ལ་ཕོག་ལབ་པ་ཡིན་ན་ག་ཚོད་ཕོག་གི་འདུག་ཆེ་པོ་ཅིག་ཡིན་ད་ཡིན་ད་ཡིན། ད་ལྟ་བཀུར་འོས་སྤྱི་འཐུས་ཡིན་ནའི་གནང་མེད་པ་ཡིན་ན་ཏན་ཏན་ཁོ་རང་དེ་གསུང་ཡ་གི་གསུང་བབ་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་དེ་གཙང་མ་བཟོ་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་འཛིན་སྐྱོང་བཀའ་ཤག་ངོས་ནས་འདི་ཅིག་གསལ་པོ་ཅིག་བཟོས་བཞག་ན་གྲོས་ཚོགས་འདི་ནང་སླེབས་ཡ་འདི་འཛིན་སྐྱོང་བཀའ་ཤག་གིས་འཁྱེར་ནས་ཡོང་བ་མ་རེད་ད། འདི་གསལ་པོ་ཅིག་བཟོ་གི་ཡོད། འཛིན་སྐྱོང་བཀའ་ཤག་གི་ལས་ཀ་བྱེད་ཡ་དེ་བདེ་སྲུང་ལས་ཁུངས་ཀྱི་རྒྱུན་ལྡན་གྱི་བརྒྱུད་རིམ་གྱི་ཐོག་ནས་འགྲོ་བསྡད་ཀྱི་ཡོད་ད་ཟེར་ནས། འདིའི་སྒང་ལ་ཡ་ཅིག་ག་དུས་ཡིན་ནའི་གྲོས་ཚོགས་འདིའི་ནང་ལོགས་ལ་བཀའ་ཤག་ནང་ལོགས་ལ་འགལ་ཟླ་འདུག་མདོག་མདོག་འདྲ་བོ་གི་རྣམ་པ་འདྲ་བོ་དེ་འདྲ་བཟོ་ཡོང་གི་འདུག་ དེ་ག་ཚོད་དཀྲུགས་པ་ཡིན་ནའི་ཕན་ཡ་གང་ཡང་ཡོད་མ་རེད། བ་དེ་བཀའ་ཤག་གི་ལས་དོན་བྱེད་ཕྱོགས་དེ་བཀའ་ཤག་གིས་སྟངས་འཛིན་བྱས་ནས་འགྲོ་གི་རེད། ལྷན་ཁང་འབྲེལ་ཡོད་ཀྱི་ལས་དོན་དང་ཡིན་པ་ཡིན་ན་བཀའ་བློན་ཚང་མ་ལ་ཞུས་བཞག་ཡོད། བགྲོ་གླེང་ག་འདྲས་བྱེད་པ་ནས་སོ་སོའི་བགྲོ་གླེང་འབྲེལ་ཡོད་དང་སླེབས་པ་ཡིན་ན་སོ་སོ་སོའི་ཕྱག་བརྐྱངས་བྱས་དགོངས་ཚུལ་གསུང་རོགས་གྱིས། དེ་ཞུས་བཞག་ཡོད། ད་ག་ནང་བཞིན་བྱས་ནས་ད་ལྟ་བཀའ་བློན་རྣམ་པ་ཚོ་ཡིན་ནའི་ཆ་ཤས་བཞེས་དགོས་མཁན་གྱི་བཞེས་ཀྱི་ཡོད་རེད། དེ་ཚོའི་དོན་དག་ལ་ཡ་བཀའ་ཤག་དང་སྲིད་སྐྱོང་ལ་ཡ་བཀའ་འཁྲོལ་ཞུ་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད། ལས་ཀའི་ངོ་བོ་གི་ཐོག་ནས་ད་ལྟ་གནང་སྟངས་འདི་འགྲིག་བསྡད་ཤག་ཡིན་ནའི་བཀུར་འོས་སྤྱི་འཐུས་ལ་ཆེ་མཐོང་མེད་པ་དང་དེ་འདྲ་བྱུང་ཡོད་པ་ཡིན་ན་དེ་དགོངས་སེལ་ཞུ་གི་ཡིན། མ་འོངས་པ་ང་ཚོ་བཅར་འདྲི་ཞུ་དགོས་ཡ་གི་གནས་སྟངས་འདྲ་བོ་དེ་འདྲ་ཆགས་པ་ཡིན་ན་དེ་ང་ཚོ་ཆེ་མཐོང་ལྡན་པ་དེ་འདྲ་བྱེད་ཀྱི་ཡིན་ཞེས་དེ་ང་ཚོ་ཞུ་ཆོག་གི་རེད་པ། ད་རིང་འདིའི་གྲོས་ཚོགས་ནང་ལ་ཁས་ལེན་ཞུ་གི་ཡོད། ད་གནད་དོན་གཅིག་བྱུང་བ་དང་གྲོས་ཚོགས་ཚོགས་དགོས་མེད། གཅིག་བྱེད་ཀྱི་མེད། གཉིས་བྱེད་ཀྱི་མེད། དེ་ང་ཚོ་དེ་ག་རེ་བྱེད་ག་ཡོང་བ་རེད་ད། ཁ་གསལ་ཞུས་པ་ཡིན། ང་ཚོ་ཁྲིམས་ད་ལོ་གཉིས་གྲོས་ཚོགས་སྐབས་17པ་ཕེབས་ནས་ལོ་གཉིས་འགྲོ་རེ་བྱེད་ཀྱི་ཡོད་རེད། ང་ཚོ་ཁྲིམས་སྒྲིག་གཏན་འབེབས་བྱེད་ཐུབ་ཀྱི་ཡོད་མ་རེད། ད་ད་ལྟ་ལས་བསྡོམས་སྒང་ལ་ཡང་བགྲོ་གླེང་བྱེད་ཡ་གི་གྲོས་ཚོགས་ཚོགས་མེད་གསུངས་པ་ཡིན་ན། ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད། ང་ཚོ་འཛིན་སྐྱོང་གིས་སུ་ལ་འགན་འཁྱེར་དགོས་རེད། དེ་ཚོ་དགོངས་པ་བཞེས་དགོས་ཀྱི་འདུག་ཁོ་གཙང་མ་ཆགས་ཡ་གི་དུས་ཚོད་ཅིག་སླེབས་ཡོང་དུས་གཙང་མ་ཆགས་ཡོང་གི་རེད། མང་ཚོགས་ཡིན་པ་ཡིན་ནའི་དེའི་སྐོར་ལ་འདྲ་མ་འདྲ་བཤད་བསྡད་ན་ཕན་ཐོགས་ཡ་ཡོད་མ་རེད། སུ་གཅིག་ལ་ཕན་ཐོགས་ཡ་ཡོད་མ་རེད། སུའི་སྐོར་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཡིན་ན། སུའི་སྐོར་ལ་བཤད་ཀྱི་ཡོད་པ་ཡིན་ན། ད་ད་ལྟ་གྲོས་ཚོགས་ལས་རིམ་ནང་འགྲོ་བཞིན་པ་རེད། འདི་མཇུག་མ་བསྡུས་སྔོན་ནས་གྲོས་ཚོགས་ཀྱི་ནང་ལོགས་ལ་ཐག་གཅོད་བྱེད་ཀྱི་འདུག་བ། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ནག་པོ་ནག་རྐྱང་བཟོ་སོང་ཞེས་ནས་ཐག་གཅོད། ཨ་ནི་མང་ཚོགས་ནང་ལོགས་ནས་ད་སྣ་ཚོགས་ཅིག་བཤད་བསྡད་ཀྱི་རེད་བ། དེ་བྱས་ཡོང་དུས་ཙམ་པ་ལ་དེ་གི་ས་བོན་འདྲ་བོ་དེ་ང་ཚོའི་གྲོས་ཚོགས་ནང་འགྲོ་མཁན་བཟོ་འདྲ་ཆགས་འགྲོ་གི་འདུག་བ། དེ་བྱས་ཙང་ང་ཚོ་གྲོས་ཚོགས་ཀྱི་ར་བ་འདི་ནང་ལ་བཀའ་མོལ་གནང་མཁན་སུ་ཡིན་པ་ཡིན་ནའི་འགན་བཞེས་བྱས་གསུང་རོགས་གྱིས། ང་ཚོ་བོད་མི་བཙན་བྱོལ་བ་གཅིག་པོ་མ་རེད། བོད་ནང་ལ་ཡོད་མཁན་ཡོད། རྒྱལ་བ་རིན་པོ་ཆེ་དེ་དབུ་བཞུགས་བསྟན་བདག་བླ་ཆེན་རྣམ་པ་ཚང་མ་ལ་བཞུགས་བསྡད་ཡོད་རེད། སུ་སོ་སོ་ག་ཚོད་དག་པ་མཐོང་གི་ཡོད་ན་འདྲ་མེད་ན་འདྲ། མི་ཕྱི་ལོགས་ལྟ་མཁན་གྱིས་ལྟ་བསྡད་ཡོད་རེད། ང་ཚོ་ལ་དཔྱད་པ་བྱས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་གཟབ་གཟབ་བྱས་ནས་གནང་དགོས་ཡ་དེ་གལ་ཆེན་པོ་དང་། ཨ་ནི་ག་རེ་བྱུང་བ་ཡིན་ནའི་ལམ་སང་གཅིག་གྲོས་ཚོགས་ཚོགས་ཀྱི་མེད། གཅིག་བྱེད་ཀྱི་མེད། གཉིས་བྱེད་ཀྱི་མེད་ཟེར་གསུངས་བསྡད་པ་ཡིན་ན། ཨ་ནི་ང་ཚོའི་འདི་གནས་སྟངས་འདི་ག་འདྲ་ཆགས་ས་རེད། དེ་དགོངས་པ་བཞེས་རོགས་གྱིས། འདི་ཐག་གཅོད་ཅིག་མ་བྱུང་བར་དུ་ཅིག་གི་ཁོ་ལས་རིམ་འདི་མུ་མཐུད་ནས་འགྲོ་བཞག་པ་ཡིན་ན་དེ་གལ་ཆེན་ཆེན་པོ་ཞིག་གང་ཡང་མི་འདུག་བ། ད་ད་ལྟ་གསལ་པོ་བྱས་ནས་བཟོ་གི་ཡོད་རེད་བ། ད་ལྟ་ང་ཚོ་སུ་གཅིག་འདི་ཐག་གཅོད་ཡོད་མ་རེད། གཙང་མ་ཆགས་ཡོད་མ་རེད། སུ་གཅིག་གིས་ནག་པོ་སྐད་ཆ་ཡོད་མ་རེད། སུ་གཅིག་གིས་ད་ལྟ་ག་རེ་ཟེར་དགོས་རེད། གནད་དོན་འདི་གཙང་མ་ཆགས་ཚར་བ་ངོས་འཛིན་བྱེད་ཀྱི་མེད་དུས་ཙམ་པ་འདི་གནས་བབ་འདི་མགོ་ཚོས་པའི་ཐོག་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡང་བསམ་བློ་བཏང་དགོས་རེད་བ། འདི་ཡར་དཀྲུག་མར་དཀྲུག་མང་པོ་བྱས་བསྡད་པ་ཡིན་ན་སུ་གཅིག་ལ་ཕན་ཡ་མེད་པའི་གནས་སྟངས་ཅིག་རེད། ང་ཚོ་བཀའ་ཤག་གི་ངོས་ནས་འབོད་སྐུལ་ཞུ་ཡ་འདི་གནད་དོན་འདི་གཙང་མ་བཟོ་ཡ་ལ་ང་ཚོས་ག་ཚོད་ཐུབ་ཐུབ་ཅིག་འབད་བརྩོན་ཞུ་གི་ཡིན། རེད་བ། ཡིན་པ་ཡིན་ནའི་གྲོས་ཚོགས་འདི་མུ་མཐུད་ནས་འགྲོ་བྱས་ང་རང་ཚོ་ལས་དོན་ཚོ་སྒྲུབ་བྱས་འགྲོ་བཞག་པ་ཡིན་ན་མི་མང་ལ་ཡིན་པ་ཡིན་ནའི་ང་ཚོ་འགན་ཏག་ཏག་ཅིག་འཁྱེར་འདུག་འཛམ་བུ་གླིང་གི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ང་ཚོ་དམངས་གཙོ་ཚད་ལྡན་ཞེ་པོ་ཅིག་ཡོད་ལ། ད་རིང་ཚོ་གྲོས་ཚོགས་ཚོགས་དུས་ཙམ་པ་ཡང་ཝག་ཨའུཊ་བྱས་སོང་། ཚོགས་ཐུབ་མ་སོང་། གཅིག་བྱས་གཉིས་བྱས། ག་འདྲས་འགྲེལ་བཤད་རྒྱག་བསྡད་ཀྱིན་པ། ད་རྩ་དོན་ག་འདྲས་རྩོད་ཀྱི་ཡིན་པ། ང་ཚོ་མི་གཞན་པ་ལ་འགྲེལ་བཤད་རྒྱག་ཡས་ཀྱི་གནས་སྟངས་དེ། སྤོབས་པ་ལྡན་པའི་གི་འགྲེལ་བཤད་རྒྱག་ཡས་ཀྱི་གནས་སྟངས་དེ་ང་རང་ཚོ་བཟོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་མ་དེ་ཚང་མ་ལོག་ལ་ཡང་དགོངས་པ་བཞེས་རོགས་བྱེད་ཞེས་ཞུ་ཡ་ཡིན།